མང་པོ་ཅིག་བྱས་རེད་མ་གཏོགས། ཆོས་ཆོས་ཟེར་ན་སེམས་བཟོ་ལྟ་བཟོ་ཡ་དེ་རེད། ད་སེམས་བཟོ་ལྟ་བཟོ་ཡ་དེ་བྱེད་མ་ཐུབ་ན་དེ་ཆོས་རེད་ཀྱི་ཡོད་མ་རེད། སེམས་བཟོ་ལྟ་ཡག་པོ་བཟོ་ཐུབ་སོང་ན་ད་ང་རང་ཚོ་བྱ་བ་མང་པོ་དེ་འདྲས་དང་གྲ་རྒྱས་པོ་དང་དེ་འདྲས་ག་གེ་ཅིག་དགོས་མ་རེད། ད་དེ་ཆོས་དངོས་གནས་དྲང་གནས་དེ་རེད་དེ་ཡག་རེད། དེ་འདྲ་ཡིན་ཙང་ང་རང་ཚོ་བློ་སྦྱོང་བློ་སྦྱོང་བློ་སྦྱོང་ཟེར་དེ་ཡོད། ད་བློ་སྦྱོང་ཡ་གལ་མ་ད་བློ་དེ་ང་རང་ཚོ་སེམས་དེ་ཕར་བཟོ་ལྟ་བཟོ་བཅོས་རྒྱག་ཡ་དེ་འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བསམ་པ་བཟང་པོ་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ། འོ་དེ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་བསླབ་བྱ་རྟོགས་བརྗོད་བདུད་ལུས་མ་གི་ནང་ནས་ད་བསླབ་བྱ་ཡོད་ན་མེད་ན་དེ་རེད་དོ། འོ་དེ་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཨ་ནི་ཐུགས་ལ་ངེས་པ་བྱེད་དགོས་ཡ། དུས་རྒྱུན་ང་རང་ཚོའི་འགྲོ་འཆག་ཉལ་འདུག་ག་འདྲ་ཅིག་གི་ཐོག་ལ་ཡིན་པ་ཡིན་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དེ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་སྙིང་པོ་དེ་གང་ཡིན་པ་དེ་ད་མཁྱེན་པ་བྱས་ནས་འོ་དེ་འདྲས་ཀྱི་དེ་ནི་ཉམས་ལེན་བྱ་གི་ཡིན་ན། འོ་ད་དེ་ནི་དངོས་གནས་དྲང་གནས་ཡོད་པའི་ད་བྱང་ཆུབ་པའི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དེ་ང་རང་ཚོས་ད་ཐོབ་ཐུབ་ཡ་བའི་ལག་མཐིལ་ནང་ལ་ཡོད་པའི་བཟོ་འདྲ་ཅིག་ཡིན་གསུང་གི་ཡོད་རེད། འོ་དེ་འདྲ་ཡིན་ད་ཉམས་ལེན་ཟེར་དུས་སྒང་ལ་དེ་རེད་ད། ང་རང་ཚོ་ཉམས་ལེན་ཆོས་ཉམས་ལེན་ཟེར་དུས་ལག་ལེན་གྱི་ཡ་དེ་རེད། ལག་ལེན་གལ་ཆེ་ཤོས་ལག་ལེན་གྱི་ཡ་དེ་ད་ང་ཚོ་མང་པོ་ལབ་ལབ་ལབ་བྱས་པའི་སྐད་ཆ་མ་རེད། ཆོས་ཉམས་ལེན་བྱེད་ཟེར་ཡ་ད་ལག་ལེན་གྱི་ཡ། ལག་ལེན་ཟེར་ཡ་དེ་འཕྲལ་ལ་གང་ཐུག་སྒོམ་ལ་སྦྱོར་བ་དང་བློ་སྦྱོང་དམ་ཚིག་བསླབ་བྱའི་ཉམས་ལེན་དེ་ཟེར་ཡ་དེ་ང་ཚོ་བླ་མ་མཆོད་པ་ནང་ལ་ཡོད་རེད་བ། འཕྲལ་ལ་གང་ཐུག་སྒོམ་ལ་སྦྱོར་ཟེར་ཡ་དེ་ག་རེ་ཟེར། ཁ་ཐུག་ཁ་ཐུག་ལ་བས་ཉམས་ལེན་བྱེད་ཡ། དཔེར་ན་ཡིན་ན་དེ་ནས་འབུ་ཅིག་འགྲོ་གི་འདུག་ན་ང་ཚོ་སྣང་མེད་བྱེད་པའི་ཁ་ཐུག་ལ་དེ་འབུ་དེ་གི་བཙོག་པ་བཟོ་ས་རེད་བསམ་པ་ཞིག་དེ་གཅིག་གནོད་བྱེད་རོགས་བྱེད་དུས་གང་ཨོ་དེ་བྱེད་རྒྱུ་མེད་ཨ། ད་སེམས་ཅན་ལ་གནོད་འཚེ་སྤང་དགོས་རེད་བསམ་པ་ཅིག་ལམ་སང་སྤང་ཡ་དེ་ལ་འཕྲལ་ལ་གང་ཐུག་སྒོམ་ལ་སྦྱོར་ཟེར་ཡ་དེ་ཉམས་ལེན་རེད། ད་ཉམས་ལེན་དེ་རེད། ཡང་གཅིག་པའི་ཆང་འཐུང་མཁན་འདྲ་པོ་ཅིག་ཡིན་པ་ཡིན་ན་གོམས་གཤིས་དེ་གི་བས་ཆང་ཞིག་འཐུང་དུས་འཐུང་མཁན་ཞེ་པོ་ཅིག་འགྲོ། ཨོ་ཕོར་པ་ཡར་ལེན་ཆང་འཐུང་འགྲོ་བྱེད་དུས་ཨོ་དེ་ཉེས་པ་ཡོད་ཨ་བསམ་དུས་ཨོ་མར་བཞག་བྱས་ནས་དེ་འཐུང་རྒྱུ་བཞག་པ་དེ་ཉམས་ལེན་རེད། དེ་ནི་ཉམས་ལེན་ཟེར་དེ་ལག་ལེན་རེད་དོ། ལག་ལེན་སྐད་ཆ་དེ་རེད་དོ། ཇི་ལྟར་ཡིན་འདི་འདྲ་ཡིན་ཙང་ད་གང་དང་གང་ཡིན་པ་ད་ག་རེད། བྱ་བ་གང་དང་གང་ཡིན་པ་ཐམས་ཅད་དེ་ཡིན་ཙང་ད་ད་རིང་ང་རང་ཚོ་ད་སྤྲོ་བ་སྐྱེ་དགོས་རེད། གཞུག་གུ་དེ་ལ་སྤྲོ་བ་སྐྱེ་ཡ་དེ་ག་རེ་རེད་ཟེར་ན་ང་རང་ཚོ་ད་ད་རེས་ལུས་རྟེན་རྣམ་པར་དག་པ་ཞིག་ཐོབ་པ་ཙམ་དུ་མ་ཟད་པའི་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་དང་མཇལ། འཇམ་མགོན་བླ་མ་ཙོང་ཁ་པའི་བསྟན་པ་ཟེར་མཁན་དེ་མཇལ་ལས་སླ་པོ་ཡོད་མ་རེད། འདི་ལས་སླ་པོ་ཅིག་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་འདི་མཇལ་བ་རེད། ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་དང་འཕྲད་བྱས་ནས་ཆོས་ཉམས་ལེན་འདི་འདྲ་བྱེད་རྒྱུ་བྱུང་བ། ཨོ་དེ་ཆོས་བྱ་ཉམས་ལེན་བྱེད་ཡག་གི་མཐུན་རྐྱེན་ཡིན་ན་ཡང་ད་ང་རང་ཚོ་ཅིག་ཡག་ཐག་ཆོད་ཡོད་བསྡད་པ་འདི་འདྲའི་གི་གོ་སྐབས་འདི་ལ་ཞེ་དྲག་གི་ད་སྐལ་བ་བཟང་པོ་ཡིན་བསམ་པ་བྱས་ནས་སྤྲོ་བ་སྐྱེ་གི་སེམས་ཤུགས་ཡང་འདི་ལ་རློམ་སེམས་མེད་པ་བྱས་དགའ་བ་སྒོམ། དེ་བྱས་ནས་ཨ་ནི་ཆོས་ཉམས་ལེན་བྱེད། འོ་ད་གཞན་ཕན་བྱེད། སོ་སོའི་ལས་ཀ་གང་ལས་པ་དེ་ལ་ཞོགས་ཀས་ནས་ཕར་ཀུན་སློང་ཡག་པོ་བཅོས་ནས་དེ་རིང་ངས་ཉི་མ་གཅིག་ལ་བས་ལས་ཀ་ག་འདྲ་ཅིག་ལས་རིགས་ག་འདྲ་རྣམ་པའི་སྣ་ཚོགས་ཅིག་ག་འདྲ་ལས་ཀྱི་ཡོད་ན་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཨོ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཕན་པ་ཅིག་ཡོང་བར་ཤོག་ཕན་པ་ཅིག་བྱེད་ཀྱི་ཡིན་བསམ་པ་བྱས་ནས་ཨོ་དེ་ཉམས་ལེན་བྱེད་ཀྱི་ཡིན་ན་འགྲོ་འཆག་ཉལ་འདུག་ཚང་མ་དེ་ནི་ཆོས་རེད། ཆོས། དགོང་དག་ཉལ་ཁ་ལ་མ་དེ་དེ་རིང་སོ་སོའི་སྐྱོན་རུ་ག་རེ་ཤོར་འདུག་དེ་རུ་དང་མ་འགྲིག་པ་རུ་ག་འདྲ་བྱུང་འདུག་བསམ་བློ་བཏང་གཅིག་བྱུང་འདུག་ན་བཤགས་པ་བྱེད། ཡག་པོ་བྱུང་འདུག་ན་དགའ་བ་སྒོམ། ད་དེ་ཉམས་ལེན་དེ་རེད། ཁ་འདོན་དེ་རེད། འོ་ད་དེ་ཡིན་གྱི་གྲུབ་པ་ཡིན། འོ་ད།